ཁྱོད་རང་གི་མི་འབོར་གཞི་བྱས་ནས་གྲངས་བྱས་ནས་དེའི་ནང་ལ་འཛུལ་ཞུགས་མ་བྱས་ན་མ་འོངས་པ་ཉེན་ཁ་འཕྲད་ཀྱི་རེད་ད། དེ་འདྲ་ཡང་མང་པོ་ཅིག་བྱུང་ཡ་གནས་ཚུལ་གོ་ཡ་ནང་བཞིན་ཅིག་ངས་ད་རེས་ཡང་འདི་ནང་ལ་བྱུང་འདུག་བསམ། ད་སྤྱི་ཚོགས་ལ་སྡིགས་ར་དང་འཇིགས་སྐུལ་ཟེར་ཡ་དེ་འདྲའི་ཚིག་དེ་འདྲའི་བེད་སྤྱོད་བཏང་གནང་གི་འདུག་ད་དེ་ཚོ་གྲོས་ཚོགས་ནང་ལོགས་ལ་བཏང་ན་ད་བསྡད་ཀྱི་ཡོད་ན་མེད་ན། སྡིགས་ར་སུ་ལ་བཏང་ཡོད་རེད། འཇིགས་སྐུལ་སུ་ལ་བྱས་ཡོད་རེད། སྡིགས་ར་ཟེར་ན་ཐ་སྙད་ཀྱི་དོན་ག་འདྲ་ཅིག་ལ་གོ་དགོས་རེད། འཇིགས་སྐུལ་ཟེར་བ་ཡིན་ན་ཐ་སྙད་ཀྱི་དོན་ག་འདྲ་ཅིག་ལ་གོ་དགོས་རེད། གཞུང་ཞབས་ཀྱི་ལས་བྱེད་ཚོ་འཇིགས་སྐུལ་བ་རེད་ཟེར་ནས་ལབ་ཀྱི་ཡོད་རེད་པས། དེ་ཚོ་ཕྲན་ཁ་འདི་ཐུགས་སྣང་ཡག་པོ་མ་གནང་བ་ཡིན་ན། བཀུར་འོས་སྤྱི་འཐུས་གཅིག་གིས་གསུང་གི་ཡོད་པ་སོང་ཙང་། གྲོས་ཚོགས་དེ་ནང་ལོགས་ལ་གསུང་གི་ཡོད་པ་སོང་ཙང་། ཨ་ནི་ཡང་སྤྱི་ཚོགས་ནང་ལོགས་ལ་ཡང་གོ་བ་འདྲ་མི་འདྲ་འགྲོ་ཡ། ད་ལྟ་རྒྱ་ཆེ་ས་ནས་ང་ཚོས་བལྟས་པ་ཡིན་ན། ད་ལྟ་གྲོས་ཚོགས་ཀྱི་སྒྲོམ་གཞི་ངས་དཔེ་མཚོན་ཙམ་ཡིན། ད་གྲོས་ཚོགས་སྒྲོམ་གཞི་ནང་ལོགས་ལ་འགྱུར་ལྡོག་དགོས་འདུག་གསུང་མཁན་མང་པོ་ཡོད། ཕྱི་རྒྱལ་ཁག་ནས་ད་ལྟ་ང་ཚོའི་གི་གྲུབ་ཆ་ཡིན་པ་ཡིན་ནའི་རེད། ད་ཕྱི་རྒྱལ་ཁག་ནས་མང་དུ་གཏང་དགོས་རེད་གསུང་གི་ཡོད་རེད། ད་འདི་གསུང་གི་ཡོད་པ་ཡིན་ན་ང་ཚོ་གྲངས་ཀ་ཅིག་བརྟན་པོ་དགོས་ཀྱི་ཡོད་རེད་བ། གྲངས་ཀ་གཞི་བཞག་ས་ཞིག་དགོས་ཀྱི་ཡོད་རེད། ད་ཕྱི་རྒྱལ་ཁག་ལ་མི་མང་མང་དུ་འགྲོ་གི་འདུག་ཡོད་པ་ན་ང་ཚོའི་གི་དེ་གཞི་བཞག་ས་ཅིག་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། གཞི་མ་བཞག་བྱས་ང་ཚོ་འདུག་བསམ་ཚུལ་ཙམ་ཡིན་བསམ་ནས་བཤད་བསྡད་པ་ཡིན་ན་ཁོ་ལ་ཅིག་གི་ཁ་ཡོད་ལག་ཡོད་ཅིག་འགྱུར་ལྡོག་ཅིག་ཡོང་བསྡད་ཁག་པོ་རེད་བསམ་གྱི་འདུག་བྱས་ཙང་དེ་ངའི་དཔེ་མཚོན་ཆུང་ཆུང་ཞིག་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རིང་2024ཟླ་བ་3པའི་ཚེས་14རེས་གཟའ་ཕུར་བུའི་གི་ཉིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དྲུག་པ་ལས་ཉིན་ལྔ་པའི་ཐོག་བཀུར་འོས་སྤྱི་འཐུས་ཁག་ཅིག་གིས་ཁྱིམ་ཐོ་ཞིབ་བཤེར་ལས་རིམ་སྐོར་དོགས་འདྲི་དང་དགོངས་ཚུལ་གསུངས་པ་ཁག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། དཔལ་ལྡན་ཚོགས་གཙོ་མཆོག་ནས་དྲི་བ་གཅིག་དང་ཐུགས་སྣང་གཞེན་སྐུལ་གཅིག་ཡོད། དེ་ག་རེ་ཡིན་ཟེར་ན། ད་མི་འབོར་ཞིབ་བཤེར་གྱི་དེའི་སྐོར་ནས་བསམ་ཚུལ་ཁ་ཤས་ཡོད། མ་གཞི་མང་པོ་ཅིག་གིས་དེ་སྒང་བགྲོ་གླེང་བྱས་ཚར་སོང་། ཡིན་ན་ཡང་ད་སོ་སོའི་འཆར་སྣང་དེ་ཞུ་དགོས་ཡ་གལ་ཆེན་པོ་རེད། དེ་ཡིན་དུས་ད་མ་གཞི་ང་རང་ཚོ་མི་འབོར་ཞིབ་བཤེར་ཡིན་ན་འདྲ་དོ། གྲངས་བཤེར་ཡིན་ན་འདྲ་དོ། དེ་ག་ནང་བཞིན་ཁྱིམ་ཐོ་ཞིབ་བཤེར་ཡིན་ན་འདྲ་དོ། དེ་ཚོ་དངོས་གནས་ཚད་ལྡན་ཅིག་བྱེད་ཐུབ་པ་ཡིན་ན་དགོས་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་སྐྱབས་བཅོལ་གྱི་སྤྱི་ཚོགས་ཅིག་ཡིན་མིན་ལ་མ་ལྟོས་པའི་སྒོ་ནས་དགོས་ཡ་གལ་ཆེན་པོ་རེད། ཡིན་ན་ཡང་ད་ང་ཚོ་ད་ལྟའི་འཛིན་སྐྱོང་ག་རེ་གསུང་དགོས་ཟེར་ན། ད་དངོས་གནས་ད་མ་ཐུག་གི་བར་དུ་ནས་གྲངས་ཐོ་ཚད་ལྡན་ཅིག་མི་འདུག་ཅེས་གསུང་གི་ཡོད་རེད། དེས་ན་ད་ང་ཚོ་སྐྱབས་བཅོལ་ལྗོངས་འདི་ཆགས་ནས་མི་ལོ་65འགྲོ་གི་ཡོད་རེད། དེའི་སྐབས་ལ་ཡང་གོང་ས་མཆོག་དབུ་བཞུགས་པའི་བཟུང་སྟེ་བརྒྱུད་རིམ་མང་པོ་ཅིག་བཏང་ནས་ད་བར་དུ་ང་ཚོ་འཚོ་གནས་འགྲོ་བསྐྱལ་བཞག་པ་རེད། དེའི་བར་དུ་ཡང་ང་རང་ཚོ་གྲངས་ཐོ་དེ་མ་ལོན་ནས་ཅིག་འཐུས་ཤོར་ཆགས་ཡོད་ཅིག་ངས་མཐོང་གི་མི་འདུག་དེ་ག་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་དཔོན་རིགས་ལ་ཡང་ང་ཚོས་ཅིག་འགྲེལ་བརྗོད་བྱེད་མ་ཐུབ་ནས་ང་ཚོ་འཐུས་ཤོར་བྱེད་ཐུབ་པ་ཅིག་གནས་སྟངས་ཅིག་མཐོང་གི་མི་འདུག་བཀུར་འོས་སྤྱི་འཐུས་གཅིག་གིས། ད་གྲངས་ཐོ་མ་ལེན་ནས་འཐུས་ཤོར་ཕྱིན་པ་དེ་འདྲ་མཐོང་གི་མི་འདུག་ཟེར་གསུང་ཡ་དེ་རེད། ང་ཚོ་ལས་ཀ་དེ་སྤྱི་བཏང་སྤྱི་བཏང་བྱས་འགྲོ་གི་ཡིན་པ་ཡིན་ན་གྲངས་ཐོ་ལེན་དགོས་ཡ་ཡོད་མ་རེད། འཐུས་ཤོར་ག་རེ་ཟེར་དགོས་རེད། ཕྱིན་གྱི་ཡོད་མེད་ཀྱི་གནས་ཚུལ་དེ་ཁོ་ཞིབ་ཚགས་པོ་བྱས་ལྟ་ན་མ་གཏོགས་ཧ་གོ་གི་མ་རེད་བ། སྤྱི་བཏང་གི་ལས་ཀ་འདུག་བྱས་འགྲོ་བསྡད་པ་ཡིན་ན་ནི། ཁོ་ཁྱད་པར་གང་ཡང་ཡོད་མ་རེད། ཚོད་དཔག་རང་བྱས་འགྲོ་ཡ་རེད། ད་སྲིད་ཇུས་ག་རེ་ཟིན་པ་ཡིན་ནའི་འོ་དེ་འདྲས་ཅིག་ཡིན་ས་རེད། ད་དེ་ལ་དཔག་པའི་དེ་འདྲས་ཅིག་བྱས་ན་ཟེར་ཡ་ཅིག་ད་ཚད་དང་ལྡན་པ་ཅིག་བྱེད་དགོས་ཀྱི་ཡོད་ན་གྲངས་ཐོ་ལ་གཞི་བྱས་འགྲོ་དགོས་ཀྱི་རེད། དེ་རྒྱུ་མཚན་དང་ལྡན་པ་ཆགས་ཀྱི་ཡོད་རེད་ཟེར། ཚན་རིག་དང་མཐུན་པ་ཆགས་ཀྱི་ཡོད་མེད་མི་ཤེས་ཟེར་ངས་ལབ་ཀྱི་ཡོད། ཡིན་ནའི་རྒྱུ་མཚན་དང་ལྡན་པ་ཆགས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ལ་གཞི་བཞག་ནས་ཆགས་ཀྱི་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ལས་ཀ་མང་པོ་ཅིག་བྱེད་དགོས་དུས། དཔེར་ན་ད་ལྟ་གི་གཞིས་སྤོའི་ལས་གཞི་དེ་མང་པོ་ཅིག་འགག་དགོས་ཡ་དེ་གྲངས་ཐོ་ཚད་ལྡན་མེད་པའི་རྒྱུ་མཚན་ལ་བརྟེན་ནས་འགག་བསྡད་ཀྱི་ཡོད་རེད་མ་གཏོགས། ད་ད་རིང་དཔེར་ན་ང་ཚོ་ལས་གཞི་གསར་པ་ཅིག་བརྩམ་དགོས་ཀྱི་ཡོད་ན། ལས་ཁུངས་ག་འདྲས་ཕྱིན་པ་ཡིན་ནའི་གྲངས་ཐོ་དེ་འཁྱེར་ཤོག་ལབ་པ་དང་ཏག་ཏག་ཅིག་ལམ་སང་འཁྱེར་ཡ་ཡོད་པ་ཡིན་ན། འཛིན་སྐྱོང་གི་ངོས་ནས་བཀའ་ཤག་གི་ངོས་ནས་ཡིན་ནའི་རེད། ལྷན་ཁང་སོ་སོ་ནས་ཐག་ག་རེ་གཅོད་དགོས་ཀྱི་ཡོད་ནའི་ཐག་གཅོད་བདེ་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། དེའི་གནས་སྟངས་དེ་དངོས་ཡོད་རང་རེད། ཕན་ཐོགས་ཡོད་པ་དེ་ང་ཚོས་ཤེས་པའི་ཐོག་ནས་ལས་གཞི་དེ་སྤེལ་གྱི་ཡོད་ཟེར་ནས་དེ་ཞུ་གི་ཡོད། ད་ཚང་མ་ང་ཚོ་ལས་ཀ་ཚང་མ་རང་བཙན་ཡོད་མཁན་རྒྱལ་ཁབ་དང་གཅིག་པ་བྱེད་ཡ་ཅིག་ཡོང་གི་མ་རེད། ཡིན་ནའི་ལས་གཞི་འདི་དང་འདི་འདྲ་པོ་དེ་ཚོ་ང་ཚོ་དཔེ་ལྟ་ས་ཡོད་པ་དེ་ག་དེ་ལ་དཔེ་ལྟ་ནས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། ང་རང་ཚོ་གཅིག་པོ་གི་ནུས་པས་འདང་གི་ཡོད་པ་ཡིན་ན་ཆེད་མཁས་མི་སྣ་གླ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་ཚོ་བྱེད་དགོས་ཡ་གི་རྒྱུ་མཚན་འདྲ་པོ་དེ་འདུག་ཟིན་རེད་བྱས་ནས་ཞུ་ཡ་དེ། ཡིན་པ་ཡིན་ན་ད་ང་ཚོ་རང་བཙན་ཡོད་པའི་ཅིག་རྒྱལ་ཁབ་ཅིག་ལ་ཕར་དཔེ་འགྲོ་བལྟས་ནས་ལོ་10རེ་10རེ་གི་ཅིག་བཤད་ཀྱི་ཡོད་རེད། དེ་ཡིན་ན་ང་ཚོ་2018ལོ་ལ་མི་འབོར་ཞིབ་བཤེར་བྱས་ན་2028གི་ལོ་ལ་ང་ཚོ་ད་མི་འབོར་ཞིབ་བཤེར་ཡིན་ན་འདྲ་ག་རེ་གྲངས་བཤེར་ཡིན་ན་དེ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད། ཡིན་ན་ཡང་དེའི་བར་ལོགས་ལ་ཧོབ་སེ་དེ་འདྲ་ཅིག་བྱེད་དགོས་ཡ་གི་ད་ 22་ནས་འགོ་བཙུགས་ན། 22་ནས་འགོ་བཙུགས་པ་ཡིན་ན། དེ་ཡང་དུས་ཚོད་མ་རན་པ་དེ་འདྲ་གཅིག་གི་རིང་ལ་དེ་འདྲ་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་རེད། དེ་གཅིག། བྱས་ཙང་ད་2028་ལ་བཀའ་ཤག་སུ་ཕེབས་ཀྱི་ཡོད་ན་དེའི་སྐབས་དེ་ལ་ཁོ་ལོ་10་10་མཚམས་ཀྱི་ཨ་ནི་མི་འབོར་ཞིབ་བཤེར་བྱེད་ཡ་དེ་གནང་འགྲོ་གི་རེད། དེ་གནང་དགོས་ཡ་ཅིག་རེད། ལུང་པ་ཚང་མ་ལོག་འགྲོ་སྟངས་རེད། འཛམ་བུ་གླིང་འདིའི་ནང་ལ་ཡ་ལུང་པ་ཡོད་ཚད་ཚང་མ་ལོག་ལོ་10་10་མཚམས་ལ་ཡ་སོ་སོའི་རྒྱལ་ཁབ་ནང་ལོགས་ལ་ཨ་ནི་མི་ག་ཚོད་ཡོད་མེད་དང་དེ་ཚོ་གི་ཞིབ་བཤེར་བྱེད་ཡ་དེ། བཀའ་ཤག་སྐབས་རྗེས་མའི་གི་སྐབས་ལ་ཡོང་གི་རེད་བྱས་ནས། ཨ་ནི་2022་ལ་བྱེད་ཡ་ཚོ་ཅིག་2018་ལ་བྱས་ཚར་བ་རེད། 2022་ལ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། དུས་ཚོད་མ་རན་པ་ཅིག་ལ་ག་རེ། ད་དུས་ཚོད་རན་མ་རན་ཟེར་ཡ་དེ་ང་རང་ཚོ་སྤྱི་ཚོགས་དགོས་མཁོ་ལ་ལྟ་ནས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གི་འདི་དུས་ཚོད་རན་ཤག་འདི་དུས་ཚོད་རན་མི་འདུག་བྱས་བྱས་ཐག་གཅོད་ཡ་ཅིག་གི་གནས་སྟངས་མ་རེད། ད་ལྟ་ང་རང་ཚོའི་གི་བཀའ་ཤག་གི་ལས་ཀ་བྱེད་སྟངས་ལ་ཡ་ཕན་ཐོགས་ཡ་གི་གནས་སྟངས་ཅིག་འགྱུར་ཡ་གི་ཆེད་དུ་ཨ་ནི་འདི་བྱས་པ་རེད་ཟེར། འདི་དུས་ཚོད་རན་མ་རན་གྱི་སྐད་ཆ་འདི་འཛིན་སྐྱོང་གི་ངོས་ནས་དུས་ཚོད་རན་པ་ཅིག་ལ་བལྟས་ནས་དེ་འདྲ་ཅིག་ཡོད་པ་ཡིན་ན་ང་ཚོ་ལས་ཀ་བྱེད་ཡ་ལ་ཕན་ཐོགས་ས་རེད་བསམ་ནས་བྱས་བཞག་པ་ཅིག་རེད་ཟེར་ནས་འདི་ཞུ་གི་ཡོད། དེ་ནས་གཉིས་སུ་ཡིན་ན་ད་ང་ཚོ་མི་འབོར་གྲངས་བཤེར་དེ་ལ་ཡང་གྲངས་བཤེར་བྱེད་པའི་སྐབས་ལ་ཡང་ཨ་ནི་ཅིག་སྤྱི་ཚོགས་ལ་སྡིགས་ར་བསྐུལ་ཡ་དང་ཞེད་སྣང་བསྐུལ་ཡ་དེ་འདྲ་མང་པོ་ཅིག་བྱུང་གི་འདུག་ཟེར་གོ་ཡ་འདུག་ཁྱོད་རང་གི་མི་འབོར་ཞིབ་བཤེར་ནས་གྲངས་བཤེར་དེའི་ནང་ལ་འཛུལ་ཞུགས་མ་བྱས་ན་མ་འོངས་པ་ཉེན་ཁ་འཕྲད་ཀྱི་རེད་ད། དེ་འདྲ་ཡང་མང་པོ་ཅིག་བྱུང་ཡ་གནས་ཚུལ་གོ་ཡ་ནང་བཞིན་ཅིག་ངས་ད་རེས་ཡང་འདི་ནང་ལ་བྱུང་འདུག་བསམ་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ན་ང་རང་ཚོ་རྒྱ་བལ་འབྲུག་གསུམ་ལ་ཁྲི་དྲུག་ཁྲི་བདུན་མ་ཟིན་ཙམ་ཅིག་གིས་མི་འབོར་ཞིབ་བཤེར་དེ་བྱས་ཡོད་རེད། ཡིན་པ་ཡིན་ན་ཡང་བརྒྱ་ཆ་50་ཡིན་ན་འདྲ། བརྒྱ་ཆ་40་ཡིན་ན་འདྲ། ཕྱི་རྒྱལ་ཁག་ན་མི་དོམ་ནག་དེ་འདྲ་ཡོད་རེད། ད་མི་ཁྲི་གཉིས་མ་གཏོགས་བྱེད་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་མ་འོངས་པ་ང་རང་ཚོ་རང་དབང་དང་མང་གཙོ་གི་སྤྱི་ཚོགས་ཤིག་གི་ནང་ལ་བསྡད་པའི་སྐབས་ལ་ཨ་ནི་ཞེད་སྣང་དང་འཇིགས་སྐུལ་དེ་མ་བྱེད་རོགས་གནང་ཟེར་ངས་དེ་རིང་འབྲེལ་ཡོད་ཀྱི་ལས་བྱེད་ཚང་མ་ལ་ཡང་འབོད་སྐུལ་བྱས། ད་སྤྱི་ཚོགས་ལ་སྡིགས་ར་དང་འཇིགས་སྐུལ་ཟེར་ཡ་དེ་འདྲའི་ཚིག་དེ་འདྲའི་བེད་སྤྱོད་བཏང་གནང་གི་འདུག་ད་དེ་ཚོ་གྲོས་ཚོགས་ནང་ལོགས་ལ་བཏང་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། སྡིགས་ར་སུ་ལ་བཏང་ཡོད་རེད། འཇིགས་སྐུལ་སུ་ལ་བྱས་ཡོད་རེད། སྡིགས་ར་ཟེར་ན་ཐ་སྙད་ཀྱི་དོན་ག་འདྲ་ཅིག་ལ་གོ་དགོས་རེད། འཇིགས་སྐུལ་ཟེར་བ་ཡིན་ན་ཐ་སྙད་ཀྱི་དོན་ག་འདྲ་ཅིག་ལ་གོ་དགོས་རེད། གཞུང་ཞབས་ཀྱི་ལས་བྱེད་ཚོ་འཇིགས་སྐུལ་བ་རེད་ཟེར་ནས་ལབ་ཀྱི་ཡོད་རེད་པས། དེ་ཚོ་ཕྲན་ཁ་འདི་ཐུགས་སྣང་ཡག་པོ་མ་གནང་བ་ཡིན་ན་བཀུར་འོས་སྤྱི་འཐུས་གཅིག་གིས་གསུང་གི་ཡོད་པ་སོང་ཙང་། གྲོས་ཚོགས་དེ་ནང་ལོགས་ལ་གསུང་གི་ཡོད་པ་སོང་ཙང་། ཨ་ནི་ཡང་སྤྱི་ཚོགས་ནང་ལོགས་ལ་ཡང་གོ་བ་འདྲ་མི་འདྲ་འགྲོ་ཡ། ད་གལ་སྲིད་ངས་ཐེངས་མ་མང་པོ་ཞུས་ཟིན་པ་ཡིན། གནད་དོན་བྱེ་བྲག་པ་ཅིག་ཡོང་གི་ཡོད་པ་ཡིན་ན། ས་གནས་འདི་འདྲ་ཅིག་ལ་དུས་ཚོད་འདི་འདྲ་ཅིག་ལ་མི་འདི་འདྲ་ཅིག་གིས་འདི་འདྲ་བྱས་ཤག་ཟེར་གསུངས་པ་ཡིན་ན། ང་ཚོ་ཡིན་ནའི་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཐག་ཆོད་བདེ་པོ་ཡོད་རེད་བ། སྤྱི་མ་སྤུངས་ཅེས་གསུངས་བཞག་དུས་ཙམ་པ་ད་སུ་ཡིན་ན་བསམ་ནས་དོགས་པ་རྣམ་རྟོག་ལྷག་བསྡད་ཡ་ཙམ་ཅིག་མ་གཏོགས་ཅིག་གིས་དོན་དག་དཀའ་ངལ་སེལ་ཡ་ལ་ཡ་ཕན་ཐོགས་མེད་པ་ཅིག་གསལ་པོ་ཞེ་པོ་ཅིག་རེད། མ་འོངས་པ་དེ་དང་དེའི་རིགས་དགོངས་ཚུལ་དེ་འདྲ་གཅིག་གཅིག་གཅིག་བྱས་ཤག་གཉིས་གཉིས་གཉིས་བྱས་ཤག་སྡིགས་ར་བསྐུལ་ཤག་འཇིགས་སྐུལ་བྱས་ཤག་བྱས་ནས་གསུང་གི་ཡོད་པ་ཡིན་ན་སུའི་ཆེད་དུ། ལས་བྱེད་ཡིན་པ་ཡིན་ན་ལས་བྱེད་ལ་མིང་བརྗོད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡ་འདུག་བྱས་ནས་གསུང་ཐུབ་པ་ཡིན་ན་ཨ་ནི་ང་ཚོ་དེ་ལ་དཔག་པའི་གི་ལས་ཀ་བྱེད་ཐུབ་ཀྱི་རེད་ཟེར་ནས་ཞུ་ཡ་ཡིན། དེ་ག་ནང་བཞིན་ང་ཚོ་ཁྱིམ་ཐོ་ཞིབ་བཤེར་རེད། ཁ་སང་དེ་རིང་འགྲོ་བཞིན་པ་དེ་རེད། ད་དེ་ནང་ལ་ཡང་གྲྭ་བ་བླ་མའི་སྤྱི་ཚོགས་སྒང་ལ་ཁྱིམ་ཐོ་ཞིབ་བཤེར་བྱེད་ཀྱི་ཡོད་རེད། བྱེད་པ་མ་ཟད་དེ་ལ་ཡང་ན་ཆ་རྐྱེན་ག་རེ་ཡོད་ཟེར་ན། ཕ་མ་གང་རུང་གི་ཡིག་ཆ་དགོས། དེ་ཡང་ནི་འབྲེལ་ཡོད་ལས་བྱེད་ཀྱི་སྤྱི་ཚོགས་ལ་ཁྱབ་བསྒྲགས་བྱས་ནས་སྒྲ་ཉན་ཡ་ཡོད་རེད། དེ་ཡིན་ན་དེའི་གྲྭ་བ་བླ་མ་སུ་རེད། གྲྭ་བཙུན་སྔགས་གསུམ་སུ་རེད། རེད་བ། ང་ཚོ་ཁ་སང་དེ་རིང་གི་བཙན་བྱོལ་གྱི་སྤྱི་ཚོགས་ཀྱི་གྲྭ་བ་བླ་མ་དེ། གཞིས་ཆགས་ནང་ལ་གྲྭ་བ་ག་ཚོད་ཡོད་རེད། བཙུན་མ་ག་ཚོད་ཡོད་རེད། སྔགས་པ་ག་ཚོད་ཡོད། ང་རང་ཚོ་མཛུབ་མོ་ལྔ་བོ་ལ་ང་ཚོ་གྲངས་མི་ཐེབས་པ་ཡོད་མ་རེད། དེ་ཕར་ཕུད་པའི་རི་བོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁོངས་གཏོགས་ཀྱི་གྲྭ་བཙུན་དང་གྲྭ་བཙུན་སྔགས་གསུམ་ལ་ང་ཚོའི་མི་འབོར་ཞིབ་གསལ་གྱི་གྲངས་ཀ་འགྲོ་གི་རེད། འགྲོ་གི་མ་རེད། འགྲོ་གི་མ་རེད། དེ་ཡིན་ན་ད་ང་ཚོའི་གྲྭ་བཙུན་སྔགས་གསུམ་གྱི་གྲངས་ཐོ་བསྡུ་བའི་སྐབས་ལ་གསར་འབྱོར་གྱི་གྲྭ་བཙུན་སྔགས་གསུམ་གྱི་གྲངས་ཐོ་བསྡུ་གི་ཡོད། ད་དེ་ཡིན་ན་དེའི་ནང་ལ་ཕ་མ་གང་རུང་གི་ཡིག་ཆ་བཞག་དགོས་ན་ག་འདྲ་ཆགས་ཀྱི་རེད། ཡིན་ནའང་དེའི་སྐོར་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐུགས་རྒྱ་ཆེན་པོའི་སྒོ་ནས་དེ་རིགས་ཡིག་ཆ་དགོས་ན་ཕྱིར་འཐེན་བྱེད་ཀྱི་ཡིན་གསུངས་སོང་། དེ་སོགས་དཔེ་མི་སྲིད་པ་ཡག་པོ་རེད། དཔེ་གལ་ཆེན་པོ་རེད། ཡང་འབྲེལ་ཡོད་ཅིག་གིས་དེ་འདྲ་མ་བཤད་རོགས་གནང་གསུངས་སོང་། དེ་ཚོ་ང་ཚོ་དམར་པོའི་ལམ་དང་ལུགས་སྲོལ་འགྲོ་སྟངས་རེད། ཡིན་གཅིག་མིན་གཉིས་འགྲོ་དགོས་ཟེར་ཡ་ཅིག་འདུག་ག་རེ་བཀོད་ཁྱབ་བཏང་ན་དེ་འགྲོ་དགོས་ཟེར། དེ་ཚོ་ཧ་ཅང་གི་ང་ཚོ་མང་གཙོ་དང་སྤྱི་ཚོགས་ཅིག་ལ་ཡང་ན་ནོར་འཁྲུལ་ཆེན་པོ་རེད། དེ་ཚོ་ང་ཚོ་བསམ་གཞིག་ཡག་པོ་བཏང་དགོས་ཀྱི་འདུག་ད་བླ་མ་གྲྭ་པ་ཁྱིམ་ཐོ་ལེན་པའི་སྐབས་ལ་ཕ་མ་གི་ཡིག་ཆ་དགོས་རེད་ཟེར་ནས་གསུངས་ཤག་ཟེར་ན། ད་ཕ་མའི་མིང་མི་ཚང་མ་ལོག་འབྲི་གི་ཡོད་རེད། ཕ་མ་མེད་པའི་སྤུ་གུ་སྐྱེ་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་འབྲི་གི་ཡོད་རེད། ད་འདི་བྲིས་པ་ལ་ད་འགྲིག་གི་མི་འདུག་གསུང་བ་ཡིན་ན། ད་དཔལ་འབྱོར་གྱི་གནས་བབ་བྲིས་ནས་འགྲིག་གི་མི་འདུག་ཕ་མ་གི་མིང་བྲིས་ནས་འགྲིག་གི་མི་འདུག་ཟེར་ནས། དེ་ནི་འགེངས་ཤོག་ཁོ་རང་བཟོ་མ་དགོས་ཡ་གནས་སྟངས་རེད་བ། དེ་ནི་གྲངས་ཐོ་ཁོ་རང་བསྡུ་དགོས་ཀྱི་མི་འདུག་བ། ད་དེ་ཚོ་ཡག་པོ་བྱས་ནས་རྒྱ་ཆེ་ས་ནས་འཛམ་བུ་གླིང་སྤྱི་གི་འགྲོ་སྟངས་ག་འདྲས་རེད། ང་རང་ཚོ་གི་གནས་བབ་དང་བསྟུན་ནས་འགྲོ་སྟངས་ག་འདྲས་ཤིག་འགྲོ་དགོས་ཀྱི་འདུག་དེ་ཚོ་དགོངས་པ་བཞེས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཕན་ཐོགས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་གཞན་པ་ང་རང་ཚོ་འཛམ་བུ་གླིང་འདི་གཅིག་པུ་ནང་ལོགས་ལ། གངས་ཅན་སྐྱིད་གཤོངས་གཅིག་པུ་ནང་ལོགས་ལ་སྐོར་ར་འཁོར་བསྡད་པ་ཡིན་ན། ཨ་ནི་ང་ཚོ་མཐོང་རྒྱ་གི་ཐོག་ནས་དཀའ་ངལ་འཕྲད་ཡ་གཅིག་རང་བཞིན་གྱིས་ཆགས་འགྲོ་གི་རེད། ཨ་ནི་ད་ལྟ་ང་ཚོ་དེ་དགོན་སྡེ་ཁག་ལ་ཡ་གྲངས་ཐོ་ལེན་པའི་སྐབས་ལ། མཁན་པོ་དང་མཁན་པོའི་ལས་ཁུངས་དང་དགོན་སྡེ་ཁག་སོ་སོ་གི་ད་མཁན་པོ་དང་ལས་ཀྱི་སྣེ་མོ་བ་སུ་ཆགས་ཀྱི་ཡོད་པ་ཡིན་ནའི། ཁོང་རྣམ་པ་ཚོ་དང་འབྲེལ་བ་ཞུས་ནས། བོད་པ་ཡིན་པ་གཅིག་པུ་གི་གྲངས་ཐོ་ལེན་གྱི་ཡོད་རེད་མ་གཏོགས། གཅིག་གིས་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲངས་ཐོ་དེ་དེ་ནང་ལེན་གྱི་ཡོད་མ་རེད་ཟེར་ནས་དེ་གསལ་པོ་ཞུ་ཡ་ཡིན། ད་ད་རིང་ཁ་སང་ངས་ཅིག་ཞུས་པ་ཡིན་བསམ་བྱུང་། དེའི་ནང་ལ་ད་ལྟའི་ཆ་ལ། དགོན་སྡེ་ཁག་292། ཆོས་རིག་ལས་ཁུངས་འོག་ལ་དེབ་སྐྱེལ་བྱས་བཞག་པའི་དགོན་སྡེ་ཁག་292ནང་ལོགས་ལ། ཐེངས་དང་པོ་གྲྭ་བཙུན་གྱི་གྲངས་དེ་40000གི་འོག་ལ་ཟག་འགྲོ་གི་འདུག་ད་39000ལྷག་ཞིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་69%དེ་ཧི་མ་ལ་ཡའི་རི་རྒྱུད་དང་། 2%ཅིག་ཧི་མ་ལ་ཡ་མ་ཡིན་པ། བོད་པ་མ་ཡིན་པ། ཨ་ནི་བོད་པ་རང་གི་བརྒྱ་ཆ་དེ་29ཆགས་ཀྱི་འདུག་བཀའ་ཤག་འདི་ཐོག་མ་ཡར་སླེབས་པའི་སྐབས་ལ། ཨ་ནི་བོད་པའི་གྲངས་ཀ་དེ་བརྒྱ་ཆ་35དང་། ཧི་མ་ལ་ཡའི་རི་རྒྱུད་བརྒྱ་ཆ་64། བརྒྱ་ཆ་1ལྷག་ཅིག་ཧི་མ་ལ་ཡའི་རི་རྒྱུད་མ་ཡིན་པ། བོད་པ་མ་ཡིན་པ་འདུག་བྱས་ནས་ཆགས་ཀྱི་འདུག་ད་འདི་ཆེ་མཐོ་རང་གི་ཆེད་དུ་མ་གཏོགས་ཡང་དབྱེ་བ་ཕྱེ་ཡག་ཆེད་དུ་མེད་ད། གྲོས་ཚོགས་འདི་ནང་ལ་བཀའ་མོལ་དེ་འདྲ་ཡོང་གི་འདུག་ཕལ་ཆེར་མ་སོང་ནས་བཀའ་ཤག་གིས་ཧི་མ་ལ་ཡའི་རི་རྒྱུད་དང་བོད་པ་བར་ལ་དབྱེ་བ་ཕྱེ་བ་ཞེ་པོ་ཕྱེ་གི་ཡོད་པའི་གནས་སྟངས་ཅིག་དང་། ཡང་དེ་འདྲའི་བཟོ་མཁན་དེ་འདྲ་ཡོང་གི་འདུག་འདི་རྩ་བ་ཉིད་ནས་མེད། བཀའ་ཤག་འདི་གི་ལས་ཀ་ག་རེ་བྱས་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དང་མཐུན་པ་བྱས་ནས་འགྲོ་གི་ཡིན་ཞེས་ནས་ཞུས་ཡོད། ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ནའི་རེད། འཛིན་སྐྱོང་གི་ཐོག་ལ་ཡིན་པ་ཡིན་ནའི། དེ་ཡིན་དུས་ཚང་མ་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་ཚོ་ང་ཚོ་བོད་པའི་སློབ་གྲྭ་ནང་ལོགས་ལ་སློབ་སྦྱོང་སྤྲད་དགོས་ཀྱི་ཡོད་ནའི་རེད། དགོན་སྡེ་ཁག་ནང་ལོགས་ལ་སློབ་སྦྱོང་སྤྲད་དགོས་ཀྱི་ཡོད་ནའི་རེད། དེ་གའི་ཆ་ཚང་ཅིག་ད་ག་རང་མུ་མཐུད་ནས་ང་ཚོ་མཉམ་རུབ་བྱས་ནས་འགྲོ་ཡ་རང་གི་བསམ་བློ་ཡོད་མ་གཏོགས་ཅིག་གི་དེ་ལ་དབྱེ་བ་ཕྱེ་ཡག་གི་བསམ་བློ་དེ་ནས་གང་ཡང་མེད། ཡིན་པ་ཡིན་ནའི་ང་རང་ཚོའི་སྤྱི་ཚོགས་གནས་སྟངས་མགོ་ཚོས་དགོས་ཀྱི་ཡོད་པ་ཡིན་ན། དགོན་སྡེ་ཁག་ནང་ལོགས་ལ་གནས་ཚུལ་ག་རེ་ཆགས་ཀྱི་ཡོད་མེད་དེ་ང་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་ཤེས་པའི་ཐོག་ནས་ཨ་ནི་ང་ཚོ་མཉམ་རུབ་ག་འདྲས་བྱེད་དགོས་ཀྱི་འདུག་ལྟ་ཡ། ནང་ལ་སྐྱབས་བཅོལ་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་ལོ་50འཁོར་བའི་དུས་དྲན་མཛད་སྒོ་ཟེར་མང་པོ་ཅིག་སྤེལ་གྱི་ཡོད་རེད། ད་དེ་ཚོ་ཕྱོགས་གཅིག་གི་ཡིན་གྱི་རེད། ངས་ད་གིན་བཤད་ཚར་བ་ལ་གང་ཡང་བཤད་ཡ་མེད། ཡིན་ན་ཡང་མ་འོངས་པ་ན་དེ་རིགས་ལ་ཡང་དཔལ་ལྡན་སྲིད་སྐྱོང་གཙོ་བའི་འགན་འཁུར་དགོས་འདུག་རེད་མ་གཏོགས་ང་ཚོ་ལོ་50འཁོར་དགོས་ན་འདྲ། 60འཁོར་དགོས་ན་ག་རེ་ཡིན་ན། གཞིས་བྱེས་ཁ་བྲལ་བའི་ལོ་50ཡིན་ན་འདྲ་དུ་60འགྲོ་གི་ཡོད་རེད། ཕ་མ་ཁ་བྲལ་ནས་ལོ་50 60འགྲོ་གི་ཡོད་རེད། སྐྱབས་བཅོལ་ཆགས་ནས་ལོ་50 60འགྲོ་གི་ཡོད་རེད། དེ་འདི་དེ་དགའ་དགའ་སྤྲོ་སྤྲོ་གི་རྣམ་པ་ཅིག་གི་སྒང་ལ་འགྲོ་ནས་མ་འོངས་པ་རྒྱ་ཆེན་པོ་ཆགས་སོང་བ་ཡིན་ན། སྐྱབས་བཅོལ་བའི་རྣམ་པ་ཅིག་གི་སྒང་ལ་འགྲོ་དང་མི་འགྲོ། ཡུལ་མི་ཚང་ལ་ཕོག་ཐུག་འགྲོ་དང་མི་འགྲོ། དེ་ཚོའི་སྒང་ལ་ཡང་མ་འོངས་པ་ན། ཨ་ནི་ང་ཚོ་མཛད་གཙོ་རྣམ་པ་ཚོ་དུས་དྲན་སྒང་ལ་སོང་ནས་བཀའ་སློབ་གནང་གི་ཡོད་རེད། གནང་བའི་སྐབས་ལ་ཡང་ནི་ག་རེ་ལམ་སྟོན་བྱེད་དགོས་ན་བྱེད་རོགས་གནང་ཟེར་དེ་ཚོ་གཅིག་བཤད་ཡ་ཡིན། དེ་ནས་ལོ་50གི་མཛད་སྒོ་འདི་ཚོ་ཚོགས་དགོས་ཀྱི་ཡོད་ན་མེད་ན་ཟེར་ཡ། ད་འདི་ཚོགས་ཡ་འདི་དམིགས་ཡུལ་འདྲ་བོ་འདི། ད་དགོས་པ་འདྲ་བོ་དང་དམིགས་ཡུལ་འདྲ་བོ་འདི་ང་ཚོ་བཙན་བྱོལ་ལ་སླེབས་པ་ནས་བྱས་ནས། ཨ་ནི་གཞིས་ཆགས་སོ་སོ་སོ་ག་དུས་འགོ་བཙུགས་པ་རེད། དེ་ནས་བྱས་ནས་ལོ་50སྲུང་བརྩི་ཞུ་ཡ་དེ། ད་གཞིས་ཆགས་རིམ་པས་རིམ་པས་ལོ་50འཁོར་གྱི་འཁོར་གྱི་བྱེད་བསྡད་ཀྱི་ཡོད་རེད། འདིའི་གི་གོ་བ་འདྲ་བོ་དེ་ག་རེ་ལེན་དགོས་ཀྱི་རེད་ཟེར་ན། འདས་པའི་ལོ་64 65། ད་དཔེར་ན་ད་ལྟ་ཀོ་ལི་གྷལ་སོགས་ལ་ཕྱིན་ན་ལོ་65ནང་ལོགས་ལ་ཡ་གཞིས་ཆགས་འདི་བཙུགས་ནས་ད་ལྟ་བར་དུ་ཚགས་ཚུད་པོ་དང་། ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་བྱས་ནས་ང་ཚོ་རུབ་སྡོད་ཀྱི་གནས་སྟངས་ག་འདྲས་ཅིག་ཆགས་ཡོད་མེད། འདི་འདྲའི་ཚུད་པའི་རྒྱུ་མཚན་ལ་བརྟེན་ནས་ཁ་སང་ཀོ་ལི་གྷལ་གཅིག་པོ་ཆ་བཞག་གི་ཡིན་ནའི་གཞིས་ཟུར་300ནས་350ཅིག་ཚུར་སླེབས། འདི་སྲུང་བརྩི་ཞུ་ཡག་གི་ཆེད་དུ་གཞིས་ཟུར་ཚོ་གི་དང་གཞིས་མི་ཚོ་དངུལ་བསྡུས་བྱས། ཨ་ནི་འགྲོ་སོང་བཏང་ཡག་དང་འདུག་བྱས་པ་རེད། ང་ཚོ་གཞུང་གྲོན་བོད་མིའི་སྒྲིག་འཛུགས་ཀྱི་དངུལ་ནས་བཏང་ཡོད་མ་རེད། སོ་སོ་སོ་གཞིས་ཆགས་རང་གི་གནས་སྡོད་དང་། ཨ་ནི་དེ་ནས་ཐོན་བྱས་ཟུར་པ་ཆགས་པ་དེ་གས་དེ་གས་ གནང་བཞག་ཆོག་རེད། ད་གནད་དོན་སྤྱི་བཏང་གི་ལས་གཞི་ག་རེ་ཡིན་པ་ཡིན་ན་ཁོ་བཟང་ངན་གྱི་གནས་སྟངས་ཅིག་ཡོད་པ་རེད། ཡིན་ནའི་དེ་ཚོ་སྲུང་བརྩི་བྱེད་ཡ་ལ་ཡ། ད་གྲ་རྒྱས་པོ་ཞེ་པོ་ཅིག་བྱས། དངོས་གནས་ཅིག་ད་དངོས་གནས་རྒྱས་སྤྲོས་ཟེར་ཡ་ཚོ་དེ་འདྲས་ཅིག་ཞེ་པོ་ཅིག་བྱས་བསྡད་པ་ཡིན་ན་ཡང་ཡུལ་མི་གི་མཐོང་ཚུལ་ག་འདྲས་ཡོང་གི་ཡོད་མེད་ཟེར་མཁན་དེ་ཏན་ཏན་ཡོང་སྲིད་པ་རེད། ད་བཀུར་འོས་སྤྱི་འཐུས་གསུང་ཡ་དེ་ནང་ནས་དེ་ང་ངོས་ལེན་ཞུ་ཐུབ་ཡ་ཅིག་རེད། དེ་ཡིན་དུས་ཙམ་པ་མ་འོངས་པ་ད་ད་ལྟ་སུ་ལྷག་བསྡད་ཡོད་པ་ཡིན་ནའི་གཞིས་ཆགས་ལོ་50་སྲུང་བརྩི་ཞུ་ཡ་གི་དེ་གས་དེ་ཡང་ཅིག་རྒྱས་སྤྲོས་ཤུགས་ཆེན་པོ་མ་ཡིན་པ་ཡུལ་མི་ཚོ་ལ་ཡ་ཕོག་ཐུག་མ་འགྲོ་ཡ་དེ་འདྲའི་བསམ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་ཞུ་ཡ་དང་། དེ་ག་ནང་བཞིན་གཉིས་དེ་གསུམ་པ་དེ། ཨ་ནི་ང་ཚོ་ད། ང་རང་ཚོ་ལས་བྱེད་མང་པོ་ཅིག་དེ་ལང་ལ་ཡང་ལས་བྱེད་ཡང་གོ་རིམ་མང་པོ་ཅིག་ཡོད་གི། དེ་ཚོའི་ནང་ལ་གསང་སྙན་ཟེར་ཅིག་བཏང་ཡ་ཅིག་འདུག་བ་གི། དེ་ཚོའི་སྒང་ལ་ཅིག་ག་རེ་ཟེར་དགོས་རེད། ང་ཚོ་བསམ་གཞིག་ཡག་པོ་ཅིག་མ་བཏང་པ་ཡིན་ན། ང་ཚོ་ས་གནས་མང་པོ་ཅིག་ཡང་འགྲོ་ཡིན། དེའི་སྐབས་ལ་ཡང་ག་རེ་ལབ་གི་འདུག་ཟེར་ན། ས་གནས་འགོ་འཛིན་ཁ་ཤས་ཀྱིས། ཁྱོད་རང་གི་ལས་ཀ་ཡག་པོ་ངས་ག་རེ་ལབ་ན་དེ་ཁ་ཉན་དགོས་རེད་ད། མིན་ན་གསང་སྙན་ངའི་ལག་པ་ལ་ཡོད་རེད་ད་ཟེར་ཅིག་འདུག་དེ་འདྲ་བྱས་ནས། གཞི་རིམ་གྱི་ལས་བྱེད་རྣམ་པའི་ཁ་གྲག་ས་མེད་ཀྱི་དེ་འདྲ་གནས་སྟངས་མང་པོ་མཐོང་གི་འདུག་དེ་ག་ནང་བཞིན་ང་རང་ཚོ་མཐོ་རིམ་གྱི་དེ་གྲོང་ཁྱེར་ཚོའི་ནང་ལ་ཡང་ནི་དེ་འདྲ་བོ་ཅིག་ག་རེ་ཟེར་དགོས་ནས་ཞེད་སྣང་དང་འཇིགས་སྣང་སྐུལ་མཁན་མང་པོ་ཡོད་རེད། ད་དེ་རིང་ངས་མིང་ཐོ་འབོད་ཀྱི་མེད། མ་འོངས་པ་ན་གོ་སྐབས་བྱུང་ན་འབོད་ཀྱི་ཡིན། དེ་འདྲ་བྱས་ན་ཁྱོན་ནས་ཡག་པོ་ཡོད་མ། ང་ཚོ་འགྲོ་བ་མིའི་ཐོབ་ཐང་དང་འགྲོ་བ་མི་ཞིག་མ་སྐྱེ་བ་ནས་ད་ལྷན་སྐྱེས་ཀྱི་ཁོ་རང་ལ་ཐོབ་ཐང་ཅིག་ཡོད་རེད། ང་ཚོ་གད་སྙིགས་ཡིན་ན་ལས་བྱེད་རེད། དུས་ཚོད་མཐོ་རིམ་གྱི་མི་ནང་ཡིན་ན་ལས་བྱེད་དེ་ཚོ་ཚང་མས་གཟབ་གཟབ་བྱེད་དགོས་ཡ་དང་། ཨ་ནི་འཛིན་སྐྱོང་གི་ངོས་ནས་ཡང་དེ་རིགས་ཚོ་ལ་ཡ་ལམ་སྟོན་ཚད་ལྡན་ཚད་ལྡན་བྱེད་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་མཐོང་གི་འདུག་ལས་བྱེད་གསང་སྙན་སྐོར་ལ་གསུངས་པ་རེད། གསང་སྙན་སྐོར་དེ་གསུངས་པའི་སྐབས་ལ་གལ་སྲིད་ལས་བྱེད་གཅིག་གིས་དེ་འདྲ་གསུངས་ཡོད་ན་ས་གནས་འགོ་འཛིན་གཅིག་གིས། དེ་ས་གནས་འགོ་འཛིན་དེ་སུ་རེད། དེ་མ་གཏོགས་ཅིག་ས་གནས་འགོ་འཛིན་ཚང་མ་ལོག་གི་དེ་བྱེད་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་འོ་ད་ཁྱེད་ཚོས་འདི་མ་བྱས་པ་ཡིན་ན་ངའི་གསང་སྙན་ནང་བྲིས་སྟངས་དེ་འདྲ་ཞིག་བྲིས་ཀྱི་ཡིན་ད་ཟེར་བྱས་བྱས། དེ་ས་གནས་ང་ཚོ་ད་ལྟ་བར་དུ་ས་གནས་ཚང་མ་སྐོར་ར་རྒྱག་ཡིན་དེ་ཞུ་མཁན་ཅིག་བྱུང་མ་སོང་། ཞུ་མཁན་བྱུང་པ་ཡིན་ན་དེ་ལ་དེ་བསྟུན་གྱི་ང་ཚོས་ཀྱི་ཐག་གཅོད་ཅིག་བྱེད་ཀྱི་རེད་པ། དེ་འདྲ་བཤད་ཆོག་གི་མ་རེད་པ། གསང་སྙན་ཟེར་ཡ་དེ། ལས་བྱེད་གཤམ་འོག་ལས་བྱེད་ཚོ་གི་ནུས་པ་དང་འཇོན་ཐང་དང་བཟང་སྤྱོད་དང་དེ་ཚོ་ཡར་རྒྱས་བཏང་ཡ་གི་ཆེད་དུ་རེད། ད་ལྟའི་བཀའ་ཤག་སྐབས་16་པའི་ངོས་ནས་བླང་དོར་སྒྲིག་གཞི་ཡོངས་རྫོགས་ཀྱི་བསྐྱར་ཞིབ་བྱས་པ་ཡིན། དེའི་ནང་ལོགས་ནས་གསང་སྙན་དེ་ད་ལྟ་ལྷག་བསྡད་ཡོད། ག་རེ་ཟེར་ན་འདི་སྐབས་རེ་སྐབས་རེ་གསང་སྙན་དེ་མེད་ཡང་གནས་ཚུལ་བྱུང་མ་སྲིད་པའི་རྩ་བ་ཉིད་ནས་མ་རེད་ཟེར་ངས་ཞུ་གི་མེད་ད། ཡང་གལ་སྲིད་བྱུང་ཡོད་པ་ཡིན་ན་བྱེ་བྲག་སུ་བྱས་ཡོད་མེད་དེ་གསུང་དགོས་ཡ་དེ་ད་ད་ལྟ་དེ་གསུང་བབ་ཅིག་གི་ཐོག་ནས་རེད་མ་གཏོགས་རྡ་རམ་ས་ལ་དྲུང་ཆེ་ཚོ་ནང་ལོགས་ལ་མང་པོ་ཅིག་ཞེད་སྣང་བྱས་ནས་བསྡད་ཡོད་རེད་གསུངས། དྲུང་ཆེ་ཚོ་ཞེད་སྣང་ག་བྱས་ནས་བསྡད་དགོས་པ་རེད། དྲུང་ཆེ་ཚོ་གསང་སྙན་ནང་ལོགས་ལ་གནས་སྤར་བཀག་ཡ་ནི་མེད། ཁོ་མཐོ་ཤོས་དེ་ནི་སླེབས་ཚར་བ་རེད། ད་དུང་ང་ཚོ་རྡ་རམ་ས་ལ་ལ་ཡ་དགོད་གཏམ་ཅིག་བཤད་ཡ་ཡོད་རེད། སྔོན་མ་བཀའ་བློན་གཅིག་གིས་དྲུང་ཆེ་གཅིག་གིས་གསང་སྙན་རྒྱག་དུས་ཙམ་པ་གནས་སྤར་མི་འོས་ལབ་ནས་བརྒྱབ་པ་རེད་ཟེར། ད་ཁོ་གནས་སྤར་ག་པར་བཏང་ག་འགྲོ། དྲུང་ཆེ་བཏང་ས་ཡོད་མ་རེད་བ། དྲུང་ཆེ་ཚོ་ཞེད་སྣང་བྱེད་དགོས་ཡ་གལ་ཡོད་མ་རེད། ད་དྲུང་ཆེ་གིས་གཤམ་འོག་ཚོ་གིས་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན་ཡང་ཁོ་རང་གི་གསུང་སྟངས་གཅིག་རེད། དེ་མ་གཏོགས་གཅིག་གིས་ཨ་ནི་གལ་སྲིད་དེ་འདྲའི་དངོས་གནས་བྱུང་ཡོད་པ་དང་གསུངས་ཡོད་པ་དེ་འདྲ་ཡོད་ན་མིང་དང་དེ་ཚོ་གནང་རོགས་གནང་། ང་ཚོ་ཏན་ཏན་དེ་ལ་ཞིབ་འཇུག་བྱེད་ཀྱི་ཡིན། དེ་འདྲའི་གསུངས་ཡོད་མེད་ལ་མ་ལྟོས་པའི་གི་ཡང་སྤྱི་ཡོངས་ཀྱི་གཞུང་ཞབས་ལས་བྱེད་ཚང་མ་ལོག་གི་གསང་སྙན་དེ་ལག་ཆ་ལ་བེད་སྤྱོད་བཏང་གི་ཡོད་པའི་བཟོ་འདྲ་ཅིག་བརྩིས་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ལ་ཡང་སྤྱི་ཚོགས་ནང་ལོགས་ལ་མཐོང་ཚུལ་མ་འདྲ་ཆགས་ཡ་གི་ཉེན་ཁ་ཅིག་འདུག་དེ་ཡོད་མ་རེད་ཟེར་ནས་གསལ་པོ་བྱས་ནས་ཞུ་གི་ཡིན། ཡང་རེ་ཟུང་རེ་ཟུང་ཡོད་པ་ཡིན་ན་ནི་ང་ཚོ་ཤེས་པ་ཡིན་ན་ང་ཚོས་འགན་འཁྱེར་ནས་ཐག་གཅོད་བྱེད་ཀྱི་ཡིན། ད་ནང་བཞིན་བྱས་ནས་འདི་དང་ཨ་ནི་བཀའ་ཤག་གི་ནང་ལོགས་ལ་ད་ལྟ་ང་ཚོ་དུས་ཁོམ་ཏོག་ཙམ་བྱུང་བ་ཡིན་ན་གསང་སྙན་འདི་སྐོར་ལ་ཡ། ཨ་ནི་ལས་བྱེད་རྒན་པ་ཚོ་ལ་སློབ་གསོ་རྒྱག་ཡ་དེ་ཉེས་པ་བཏང་ཡ་སྐད་ཆ་གཅིག་པོ་མ་རེད། དེ་ལས་བྱེད་ཀྱི་ནུས་པ་གོང་འཕེལ་བཏང་ཡ་གི་ཆེད་དུ་སེམས་ཤུགས་སྤར་ཡ་གི་ཆེད་དུ། དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དམིགས་ཡུལ་དང་མཐུན་པ་ཅིག་འགྲོ་ཐུབ་ཡ་ལ་ཡ། མི་འབོར་ཞིབ་བཤེར་ཟེར་ནའི་འདྲ། མི་འབོར་གྲངས་བཤེར། ཁྱིམ་ཐོ་གྲངས་བཤེར་ཞིབ་བཤེར་ག་རེ་གསུང་གི་ཡོད་པ་ཡིན་ན་འདི་ག་ལ་སོ་སོའི་བསམ་ཚུལ་ཅིག་བཞག་འདོད་བྱུང་སོང་། ད་སྤྱི་ཚོགས་ཡར་རྒྱས་འགྲོ་དགོས་ཀྱི་ཡོད་པ་ཡིན་ན་ང་ཚོའི་གི་ད་ཆུང་ས་ནས་སྤྱི་ཚོགས་ཅིག་རེད། རྒྱ་ཆེ་ས་ནས་རྒྱལ་ཁབ་ཅིག་དང་འཐབ་རྩོད་ཅིག་གི་ངོ་བོ་ཅིག་ལ་འགྱུར་འགྲོ་གི་ཡོད་རེད། དེ་འདྲའི་ཅིག་གི་མདུན་ལ་གོམ་པ་རྒྱག་དགོས་ཡོད་ན་མ་འོངས་བཟོ་ལྟ་ག་འདྲ་ཞིག་བཟོ་དགོས་ཀྱི་རེད་པས། དེ་གི་ཀ་བ་གཙོ་ཆེ་ཤོས་ཅིག་ང་ཚོའི་གི་གྲངས་ཆ་དེ་ཆགས་འགྲོ་གི་རེད་བ། དཔལ་ལྡན་ཚོགས་གཙོ་མཆོག་statistical data དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ད་ཆུང་ས་ནས་ལྟ་བ་ན་ཕོ་མོ་ག་ཚོད་ཡོད་རེད་ཡོད་མ་རེད་དེ་ལ་ལྟ་བའི་ཐོག་ནས་སྲིད་བྱུས་གཏན་འབེབས་བྱེད་ཀྱི་ལམ་ཁ་ཅིག་ཆགས་བསྡད་ཀྱི་རེད། ད་རྒྱ་ཆེ་ས་ནས་ད་ནི་ད་དཔེ་མཚོན་ཞུ་ཡས་ད་མང་པོ་ཞུ་ཞིག་རེད། ད་དུས་ཚོད་ཀྱི་རྐྱེན་པས་ང་ཚོའི་གི་གང་ཐུབ་ཐུབ་ཅིག་ཡར་བསྡུ་ཐབས་བྱེད་ན་བསམ་གྱི་འདུག་ར། ད་ད་ལྟ་རྒྱ་ཆེ་ས་ནས་ང་ཚོས་བལྟས་པ་ཡིན་ན་ད་ད་ལྟ་ གྲོས་ཚོགས་ཀྱི་སྒྲོམ་གཞི་ངས་དཔེ་མཚོན་ཙམ་ཡིན་ད། གྲོས་ཚོགས་སྒྲོམ་གཞི་ནང་ལོགས་ལ་འགྱུར་ལྡོག་དགོས་འདུག་གསུང་མཁན་མང་པོ་ཡོད། ཕྱི་རྒྱལ་ཁག་ནས་ད་ལྟ་ང་ཚོའི་གི་གྲུབ་ཆ་ཡིན་པ་ཡིན་ནའི་རེད། ད་ཕྱི་རྒྱལ་ཁག་ནས་མང་དུ་བཏང་དགོས་རེད་གསུང་གི་ཡོད་རེད། ད་དེ་གསུང་གི་ཡོད་པ་ཡིན་ན་ང་ཚོ་གྲངས་ཀ་ཅིག་བརྟན་པོ་དགོས་ཀྱི་ཡོད་རེད་བ། གྲངས་ཀ་གཞི་བཞག་ས་ཞིག་དགོས་ཀྱི་ཡོད་རེད། ད་ཕྱི་རྒྱལ་ཁག་ལ་མི་མང་མང་དུ་འགྲོ་གི་འདུག་ཡོད་པ་ན་ང་ཚོའི་གི་དེ་གཞི་བཞག་ས་ཅིག་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། གཞི་མ་བཞག་བྱས་ང་ཚོ་འདུག་བསམ་ཚུལ་ཙམ་ཡིན་བསམ་ནས་བཤད་བསྡད་པ་ཡིན་ན་ཁོ་ལ་ཅིག་གི་ཁ་ཡོད་ལག་ཡོད་ཅིག་འགྱུར་ལྡོག་ཅིག་ཡོང་བསྡད་ཁག་པོ་རེད་བསམ་གྱི་འདུག་བྱས་ཙང་དེ་ངའི་དཔེ་མཚོན་ཆུང་ཆུང་ཞིག་ཡིན། དེ་འདྲས་ཀྱི་བྱས་པའི་ཐོག་ནས་ད་དྲི་བ་དངོས་གནས་དེ་ག་རེ་ལབ་ན། མི་འབོར་ཞིབ་བཤེར་ཡིན་ནའི་འདྲ། མི་འབོར་གྲངས་བཤེར་ཡིན་ནའི་འདྲ། ག་ཚོད་ཅིག་གི་གཞི་བཞག་ཐུབ་ཀྱི་རེད་པས། ང་ཚོའི་གི་དེ་ལ་རི་ལའི་བལ་ག་ཚོད་ཡོད་རེད་ཡོད་མ་རེད། འདི་དྲི་བ་ཆགས་ཀྱི་ཡོད་དུས་འཛིན་སྐྱོང་གཅིག་པུ་ཅིག་ལ་འགན་ཡོད་རེད་ཏན་ཏན་བསམ་མི་འདུག་མི་མང་གིས་འདི་ནང་ལ་མཉམ་ཞུགས་ག་ཚོད་ལེན་ཐུབ་ཀྱི་ཡོད་རེད། མི་མང་ལ་གོ་རྟོགས་ག་ཙམ་ཙམ་ཡོད་རེད་པས། གལ་སྲིད་རྒྱུ་ནོར་གྱི་ཐོག་ལ་ང་རང་ཚོས་གནས་ཚུལ་སྤུངས་དགོས་ཡོད་པ་ཡིན་ན་ཕྱོགས་གཅིག་ནས་མ་བདེ་བ་ཡོང་སྲིད། ང་རང་ལ་དང་པོ་མཛུབ་གུ་བཙུགས་ཡོད་ན་ང་འདི་བྲིས་དུས་ང་རང་གིས་བྲིས་ཡས་ལ་ཏོག་ཙམ་ཐེ་ཚོམ་བྱུང་ས་རེད། ཡིན་ནའི་འདི་བྱུང་མིན་ལ་མ་ལྟོས་པའི་ང་རང་ཚོ་སྤྱི་ཚོགས་ཀྱི་དཔལ་འབྱོར་གནས་སྟངས་ག་འདྲས་ཆགས་ཀྱི་འདུག་མདུན་གྱི་ཅིག་ལམ་ཁ་དེ་ག་འདྲས་ཆགས་ས་རེད་མ་རེད་ཟེར་དགོངས་པ་ཅིག་ཆེ་བཞེས་ཅིག་བཞེས་པའི་ཐོག་ནས་ང་རང་ཚོ་གོ་རྟོགས་སྤེལ་ཐབས་བྱེད་ཐུབ་པ་དང་འདིའི་ཐོག་ལ་ཡང་མཉམ་ཞུགས་ཅིག་ལེན་དགོས་ཡ་འདི་ང་ཚོ་སྤྱི་པའི་ལས་དོན་བྱེད་ཀྱི་ཡོད། ང་རང་ཚོ་ཕན་ཐབས་ཅིག་ཡོང་ཡའི་ཆེད་དུ་བྱེད་ཀྱི་ཡོད་ཟེར་གྱི་དགོངས་པ་འདི་འདྲས་ཅིག་བཞེས་བྱས་གནང་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ག་རང་ཡིན། ཐུགས་རྗེ་ཆེ།